ཨ་མི་རི་ཀའི་སྲིད་འཛིན་གྱི་དམ་འབུལ་འགན་བཞེས་མཛད་སྒོ་གནང་བའི་སྐབས་རང་གི་མདུན་སྤོས་ནང་རྗེས་སུ་གང་བྱུང་མིན་ཇོ་བྷའི་ཌེན་གྱིས་ཤེས་རྟོགས་ཡོད་པ་རེད། ཁོང་གིས་དེ་ཐེངས་གཉིས་གནང་ཚར་བ་དང་། ཐོག་མ་དེ་2013གྱི་ཕྱི་ཟླ་དང་པོའི་ནང་། To verify the certificates and count the votes of the electors of the several states. ལག་འཁྱེར་བདེན་པ་ར་སྤྲོད་བྱ་རྒྱུ་དང་། ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་གཞོན་པ་ཆེད་མངའ་སྡེ་འགའ་ཤས་ཀྱི་འོས་འདེམས་འཐུས་ཚོགས་ཀྱི་འོས་བསྡུ་གྲངས་བཤེར་བྱས། ཡང་བསྐྱར་ལོ་བཞི་རྗེས་2017གྱི་ཕྱི་ཟླ་དང་པོའི་ཚེས་6ཉིན་རྩ་ཁྲིམས་ཀྱི་དབང་ལུང་བསྐུར་བའི་སྲིད་འཛིན་གཞོན་པའི་གྲོས་ཚོགས་ཀྱི་ཟུང་འབྲེལ་ཚོགས་ཐུན་ཐོག་གཙོ་སྐྱོང་དང་། མངའ་སྡེ་50ནས་ཡིན་པའི་ཐེལ་ཙེ་བརྒྱབ་པའི་འོས་འདེམས་འཐུས་ཚོགས་ཀྱི་འོས་ཤོག་ཁ་ཕྱེ་རྒྱུ་དང་གྲངས་ཀ་བརྒྱབ་རྒྱུའི་འགན་ཡོད་པ་རེད། Donald Trump of New York has received for President of the United States 304 votes. ནིའུ་ཡོག་ནས་ཡིན་པའི་ཌོ་ནལ་ཊམ་ལ་ཨ་མི་རི་ཀའི་སྲིད་འཛིན་གྱི་འོས་ཤོག་304ཐོབ་འདུག་ཨ་མི་རི་ཀའི་རྩ་ཁྲིམས་ཀྱི་བསྐྱར་བཅོས་12ནང་སྲིད་འཛིན་སྐུ་གཞོན་ལས་ཐོག་གི་འགན་འཁུར་གསལ་སྟོན་བྱས་པའི་ནང་། གྲོས་ཚོགས་གོང་མའི་ཚོགས་གཙོ་ཡིན་པའི་ཆ་ནས་གྲོས་ཚོགས་གོང་འོག་གཉིས་ཀ་ཡོད་པའི་ཐོག་ལག་འཁྱེར་ཚང་མ་ཁ་ཕྱེ་རྒྱུ་དང་། དེ་ནས་འོས་ཤོག་གྲངས་ཀ་བརྒྱབ་དགོས་ཡོད་པ་རེད། གང་འདྲ་དང་དེ་ག་དུས་བྱུང་མིན་ཨ་མི་རི་ཀའི་ཁྲིམས་གཞིའི་བཅའ་ཡིག་ལེའུ་གསུམ་པ་ནང་གསེས་15འི་གྲོས་ཚོགས་ནང་འོས་འདེམས་འཐུས་ཚོགས་ཀྱི་འོས་བསྡུ་གྲངས་བཤེར་སྐོར་རྙེད་རྒྱུ་ཡིན་པ་རེད། ཁྲིམས་གཞི་དེ་སྔ་མོ་1887ལོར་གཏན་འབེབས་གནང་བ་དང་། 1948ལོར་བསྐྱར་བཅོས་དང་ཁྲིམས་སུ་གཏན་འབེབས་གནང་ཡོད་པ་དེ་ཡིས་ཕྱི་ཟླ་དང་པོའི་ཚེས་6གི་ཉིན་རྒྱབ་ཆུ་ཚོད་དང་པོའི་ཐོག་གྲོས་ཚོགས་གོང་མའི་ཚོགས་གཙོས་གྲོས་ཚོགས་ཀྱི་ཟུང་འབྲེལ་ཚོགས་ཐུན་ཐོག་གཙོ་སྐྱོང་གནང་རྒྱུ་དང་། མངའ་སྡེ་50ནས་ཡིན་པའི་འོས་འདེམས་འཐུས་ཚོགས་ཀྱི་འོས་ཤོག་ཡོད་པའི་ཐེལ་ཙེ་བརྒྱབ་པའི་ལག་འཁྱེར་ཁ་ཕྱེ་རྒྱུ་དང་གསལ་འབྱེད་དང་གྲངས་ཀ་བརྒྱབ་དགོས་ཡོད་པ་རེད། ནང་གསེས་15ནང་གལ་སྲིད་མ་མཐར་གྲོས་ཚོགས་འོག་མའི་འཐུས་མི་གཅིག་དང་གྲོས་ཚོགས་གོང་མའི་འཐུས་མི་གཅིག་གིས་ཡིག་ཐོག་དང་མཚན་རྟགས་བསྐྱོན་པའི་གནས་ཚུལ་བྱུང་བ་ཡིན་ན། འཐུས་མི་ཚོས་མངའ་སྡེ་རེ་རེའི་འོས་ཤོག་གྲངས་བཤེར་ལ་དགག་བྱ་གནང་རྒྱུའི་གོ་སྐབས་མཁོ་སྤྲོད་བྱས་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མིས་མཚན་རྟགས་བསྐྱོན་པ་ཞིག་ཡོད་ན། མི་འདུག་དགག་བྱ་ངོས་ལེན་བྱ་རྒྱུ་མིན། དགག་བྱ་དེ་གྲོས་ཚོགས་འོག་མའི་འཐུས་མི་ཞིག་གིས་ཡིག་ཐོག་དང་མཚན་རྟགས་བསྐྱོན་པ་ཙམ་མ་ཡིན་པར། གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་ཀྱང་གནང་དགོས་པ་རེད། Is the objection in writing and signed not only by the member of the House of Representatives, but also by a senator? དཔལ་ལྡན་ཚོགས་གཙོ་མཆོག་དགག་བྱ་དེ་ཡིག་ཐོག་ཡོད་པ་དང་། གྲོས་ཚོགས་འོག་མའི་འཐུས་མི་ཞིག་གིས་མཚན་རྟགས་བསྐྱོན་འདུག་འོན་ཀྱང་ད་ལྟ་དེར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་མཚན་རྟགས་བསྐྱོན་མི་འདུག་དེ་འདྲ་ཡིན་ན་དགག་བྱ་དེ་ངོས་ལེན་བྱེད་ཐུབ་རྒྱུ་མིན་པ་རེད། 2015ལོར་འོས་འདེམས་འཐུས་ཚོགས་ཀྱི་འོས་ཤོག་གྲངས་བཤེར་དེ་ད་བར་ཐེངས་གཉིས་པ་གནས་སྐབས་རིང་མཚམས་འཇོག་བྱས་པ་དང་། སྐབས་དེར་དགག་བྱ་ལ་དགོས་ངེས་ཀྱི་ཆ་རྐྱེན་ཚང་ཡོད་པ་རེད། Has the senator signed the objection? An objection presented in writing and signed by དགག་བྱ་ལ་གྲོས་ཚོགས་གོང་མའི་འཐུས་མིས་མཚན་རྟགས་བསྐྱོན་ཡོད་ན། གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་དགག་བྱ་ལ་མཚན་རྟགས་བསྐྱོན་འདུག་ཡིག་ཐོག་དང་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མིས་མཚན་རྟགས་བསྐྱོན་ཏེ་དགག་བྱ་བཏོན་པ་ཡིན་ན། ཨ་མི་རི་ཀའི་བཅའ་ཡིག་གསུམ་པའི་ལེའུ་དང་པོའི་ཁྲིམས་དང་མཐུན་གྱི་ཡོད་པ་རེད། ཆུ་ཚོད་2ལ་མ་ཡིན་པའི་གྲོས་གླེང་ཆེད་གྲོས་ཚོགས་གོང་འོག་གཉིས་རང་སོ་སོའི་ཚོགས་ཁང་ལ་ཕྱིར་ཕེབས་གནང་བ་དང་། དགག་བྱ་ཐོག་མང་མོས་ཕེབས་པ་ཙམ་གྱིས་འོས་ཤོག་རྗེས་དེ་གནས་མེད་པ་རེད་འདུག They cheated and they rigged our president. ཁོང་ཚོས་མགོ་སྐོར་བཏང་བ་དང་། ང་ཚོའི་སྲིད་འཛིན་གྱི་འོས་བསྡུ་ཁོང་ཚོས་གཡོ་ཇུས་བྱས་སོང་། སྲིད་འཛིན་ཌོ་ནལ་ཊམ་གྱིས་དཔང་རྟགས་མེད་པར་འོས་བསྡུ་ནང་གཡོ་ཟོལ་བྱས་ཡོད་པར་རྩོད་ལེན་གནང་བའི་སྐབས། ཁོང་གི་སྲིད་འཛིན་གཞོན་པ་མའིག་པེན་སི་2020སྲིད་འཛིན་འོས་བསྡུའི་རྒྱལ་ཁ་ཇོ་བྷའི་ཌེན་ལ་ཐོབ་ཡོད་པ་གསལ་བསྒྲགས་གནང་རྒྱུའི་འོས་འདེམས་འཐུས་ཚོགས་ཀྱི་འོས་ཤོག་གྲངས་བཤེར་ཐོག་གཙོ་སྐྱོང་གནང་རྒྱུ་ཡིན་པ་རེད། མ་མཐར་གྲོས་ཚོགས་འོག་མའི་འཐུས་མི་གཅིག་ཨ་ལ་བྷ་མ་ནས་ཡིན་པའི་སྤྱི་མཐུན་ཚོགས་པའི་འཐུས་མི་མོ་བྷུ་རུག་སི་དང་། གྲོས་ཚོགས་གོང་མའི་འཐུས་མི་གཅིག་མངའ་སྡེ་མི་ཛོ་རི་ནས་ཡིན་པའི་སྤྱི་མཐུན་ཚོགས་མི་ཇོར་ཇི་ཧོ་ཝེ་ལེ་གིས་རེས་གཟའ་ལྷག་པའི་འོས་ཤོག་གྲངས་བཤེར་སྐབས་དགག་བྱ་གནང་རྒྱུའི་འཆར་གཞི་ཡོད་པ་གསུངས་འདུག་གྲོས་ཚོགས་འོག་མའི་ནང་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡོད་པར་སོང་། དགག་བྱ་གང་ཞིག་ཕལ་ཆེར་ཕམ་ཉེས་གཏོང་རྒྱུ་ཡིན་པ་རེད།